རྟ་བཏང་མཁན་གྱི་ཨ་ནི་རྟ་རྒྱུག་མཁན་གྱི་ལས་ཨ་ནི་ལྟ་མཁན་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། ལས་སླ་པོ་ཡོད་མ་རེད་ཟེར་ལབ་ནས་གསུངས་སོང་བ། རེད། ད་རྟ་ཡིན་ན་རེད། དྲེལ་ཡིན་ན་རེད། གང་ལྟར་ད་ལྟ་བཞུགས་བཞིན་པའི་སྲིད་སྐྱོང་དེ་སྔ་ཨ་ནི་ང་ཚོ་ནང་བཞིན་བསྡད་བྱས། ལྷག་པར་དུ་གྲོས་ཚོགས་ར་བ་འདིའི་གི་ཐོག་ནས་འགན་འཁྱེར་བྱས། ཨ་ནི་སྲིད་སྐྱོང་བཞེངས་པའི་སྐབས་སུ་ལ་ག་རེ་འགྲིག་གི་མེད་པ། ག་རེ་འཐུས་ཤོར་འགྲོ་གི་ཡོད་པ། ག་རེ་བྱེད་དགོས་ཀྱི་ཡོད་པ། དེའི་ཐོག་ལ་ཨ་ནི་བགྲོ་གླེང་བྱས་བྱས་ད་ལན་སྲིད་སྐྱོང་གི་རྐུབ་བཀྱག་འདི་འདྲས་ཅིག་ལ་བཞེངས་ཡོད་དུས་ང་ཚོའི་ངོས་ནས་རེ་བ་བྱེད་ཆོག་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཕུགས་རྒྱང་རིང་པོ་བསམ་བཏང་ནས་བྱེད་བསྡད་ཀྱི་ཡོད། ལས་གཞི་གཞན་པ་གང་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཡ་འདུག་བྱས་འགྲོ་བསྡད་ཀྱི་ཡོད། དེའི་ཆེད་དུ་ས་ཡ་25་ཟེར་རག་ཡོད་རེད་ཅེས་གསུངས་པ་རེད། དེ་ཚོ་ཚང་མ་ལོག་ད་ལྟ་གའི་དཀའ་ངལ་འཕྲད་བསྡད་ཀྱི་ཡོད། འཆར་གཞི་སྒྲིག་སྟངས། དངུལ་ཁང་ནང་ལ་ཉར་སྟངས། དངུལ་བུ་ལོན་སྤྲད་སྟངས། ཁ་སང་རང་ད་ཞུ་བ་ཡིན་ན། ཁྲལ་བསྡུ་ཡོང་འབབ་ལས་ཁུངས་ཀྱི་ཡོང་འབབ་ཀྱི་ཁྲལ་བསྡུ་ལས་ཁུངས་ཀྱིས་ཀོ་རོར་16་ཉེས་ཆད་ཕོག་གི་རེད་ཟེར་ནས་ནོ་ཊིས་ཅིག་འབྱོར་ཚར་སོང་། སྲིད་སྐྱོང་ངོས་ནས་བཀའ་མོལ་གྱི་ཁྲོད་ནས་ཨ་ནི་ད་ལྟ་ལས་གཞི་མང་པོ་ཅིག་ད་ལྟ་མ་ཟད་མ་འོངས་པའི་ལས་གཞི། མ་འོངས་པའི་བཀའ་ཤག་སྒང་ལ་ཨ་ནི་དམིགས་བྱས་ཨ་ནི་གྲངས་ཐོ་དང་བཀའ་མོལ་མང་པོ་ཅིག་གསུངས་ཡོད་འདུག་ལས་གཞི་འདི་ལ་ཡང་ཕུགས་རྒྱང་རིང་པོའི་ཐོག་ནས་ད་ལྟའི་གི་བཀའ་ཤག་གི་དགོས་ངེས་གཟིགས་ཀྱི་མེད་ན་ཡང་། མ་འོངས་པའི་བཀའ་ཤག་དང་མ་འོངས་པའི་ལས་དོན་ཐོག་ནས་སྤྱི་ཚོགས་ལ་ཁ་ཚ་དགོས་གཏུགས་ཀྱི་དགོས་ངེས་ཅིག་ཡིན་ཙང་དེ་ཐོག་ལ་དགོངས་པ་ཆེ་བཞེས་གནང་དགོས་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ནང་ལ་གནས་ཚུལ་འདི་སླེབས་པ་ནས་ཐག་གཅོད་བྱས་པ་ནས་བྱས་ནས་རྗེས་སུ་ཚོགས་འདུ་ཚོགས་པའི་བར་ལ་མ་ཤེས་ཟླ་བ་མང་པོ་ཅིག་གིས་བསམ་བློ་འགྱུར་བ་ཐེབས་ཚར་ཤག་ཁ་སང་སྔས་མ་ཡིན་གཅིག་མིན་གཅིག་གནས་དགོས་འདུག་མ་གནས་ན་འགྲིག་གི་མ་རེད་གསུང་མཁན་ཚོ་མ་རྩ་ཐེབས་པ་ནི་བླུག་མཁན་སུ་གཅིག་མི་འདུག་གྲོས་ཚོགས་འདིའི་ནང་ལོགས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་འདི་གལ་ཆེན་པོ་རེད་གསུང་མཁན་ཚོ་གིས་དངུལ་སྐར་མ་5་ཅིག་བླུག་མཁན་བྱུང་མ་སོང་། འདི་ཚགས་ཚུད་པོ་ཡོང་ཡ་ཆེད་དུ་ང་ཚོ་ཡིན་ནའི་འདི་ལ་ཡིད་ཆེས་ཡོད། དངུལ་བླུག་གི་ཡིན་ཟེར་མཁན་སུ་གཅིག་བྱུང་མ་སོང་། དེ་སྔ་གང་ཡོད་པ་ད་ག་རང་རེད་མ་གཏོགས་ཅི། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་14རེས་གཟའ་ཕུར་བུའི་གི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་ལྔ་པའི་ཐོག་བཀུར་འོས་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དོགས་འདྲི་གནང་བར་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། མ་ཚོགས་གཙོ་མཆོག་ཐོག་མ་དེ་ལ་ད་ལྟ་དང་བླངས་དཔྱ་དངུལ་གྱི་ཐོག་ལ་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་གྱིས་དེ་དགོངས་དག་དཔལ་འབྱོར་བཀའ་བློན་གྱིས་དེ་ལ་ཨ་ནི་ལན་འདེབས་ཅིག་གནང་སོང་། དེ་སྙན་ཐོ་ནང་ལོགས་ལ་ཡང་འཁོད་ཡོད་རེད། ཨ་ནི་ད་རིང་ང་དང་ཕྱག་སྦྲེལ་སྤྱི་འཐུས་ང་ཚོ་བར་ལམ་སྤྱི་འཐུས་ཀྱི་ཡང་དེ་འདྲའི་ལས་དོན་གྱི་ཐོག་ནས་ཡོ་རོབ་སྐོར་སྐྱོད་བྱས་པའི་སྐབས་སུ་ལ་དེ་ག་ནང་བཞིན་ས་གནས་ནས་ཡང་དེ་འདྲའི་གི་ཨ་ནི་ཚོར་བ་ཆེན་པོ་ཅིག་དང་མི་མང་ངོས་ནས་ཡང་དེ་ཐོག་ལ་ད་ལན་གོ་སྐབས་ལེན་བྱས་ད་གྲངས་ཐོ་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འཕར་ཡོད་རེད། དེ་ལ་ཕྱག་ལས་གནང་མཁན་རེད། མི་མང་རེད། ཚང་མ་ལ་ཡག་པོ་བྱུང་ཤག་བསྔགས་བརྗོད་ཞུ་ཡ་དང་མཉམ་དུ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐོག་ལ་ཨ་ནི་དེ་དྲི་བ་ཕེབས་པ་རེད། ཨ་ནི་དཔལ་ལྡན་ད་ལྟ་འཕྲོད་བསྟེན་བཀའ་བློན་ངོས་ནས་དགོངས་དག་དེ་དཔལ་འབྱོར་བཀའ་བློན་ངོས་ནས་ཨ་ནི་ད་ལྟ་གསུང་ཡས་ལ། དེ་སྔ་ང་ཚོ་གྲོས་ཚོགས་ཀྱི་ཨ་ནི་གྲོས་ཆོད་བཞག་པའི་ཐོག་ནས་ད་ཁོ་རང་སྐྱོང་གི་སྡེ་ཚན་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ཐག་གཅོད་གྲུབ་པ་རེད། དེ་ནས་མར་ད་རྒྱུན་འཁྱོངས་ཀྱི་ཐོག་ནས་མར་ཤེས་བདག་པོ་ལ་འདུག་འབྲེལ་བ་ཞུས་པ་ཡིན་ཟེར་ན་བྱས། ད་མར་ཤེས་བདག་པོ་ངོས་ནས་དེ་ལ་ད་དོ་སྣང་ཞེ་དྲག་མ་གནང་བའི་ཐོག་ནས་ད་སྒོ་བརྒྱབ་ཡ་གི་གནས་སྟངས་ཅིག་འདུག་ཅིག་གསུངས་ཡོང་གི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མར་ཤེས་འབུམ་750ནང་ལོགས་ནས་250དེ་ང་རང་ཚོ་དོན་གཅོད་ཁང་གཉིས་ཀྱིས་བཏང་ཡོད་རེད་བ། དེ་ཟེར་དུས་མར་ཤེས་ནང་ལོགས་ནས་བརྒྱ་ཆ་30 35དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཅིག་ལ་ཨ་ནི་དེའི་ནང་ལོགས་ནས་བརྒྱ་ཆ་30དང་35གི་ཨ་ནི་རྒྱབ་སྐྱོར་ཡོད་པ་ལ་མར་ཤེས་བརྒྱ་ཆ་15 20ཅིག་ད་ང་ཚོ་རག་གི་མི་འདུག་ཟེར་ནས་གསུང་གི་ཡོད་རེད་བ། འདི་དེ་སྔ་གྲོས་ཚོགས་ནང་ལོགས་གསུང་མཁན་བྱུང་སོང་། དངོས་གནས་བློ་ཕམ་བྱུང་སོང་། ཡིན་ན་ཡང་ད་ཁོ་སྤྱི་པའི་ལས་དོན་རེད། སྤྱི་པའི་གི་ལས་དོན་ལ་གྱོང་རག་ན་སྤྱི་པ་ལ་རག་གི་རེད་མ་གཞི། ཁོ་གང་ཟག་ང་ཚོ་གཅིག་གཉིས་ཅིག་ལ་ཏན་ཏན་གྱི་གྱོང་གུད་འགྲོ་གི་མ་རེད། ཡིན་ན་ཡང་ད་ལྟ་དཔལ་ལྡན་སྲིད་སྐྱོང་ངོས་ནས་བཀའ་མོལ་གྱི་ཁྲོད་ནས་ཨ་ནི་ད་ལྟ་ལས་གཞི་མང་པོ་ཅིག་ད་ལྟ་མ་ཟད་མ་འོངས་པའི་ལས་གཞི། མ་འོངས་པའི་བཀའ་ཤག་སྒང་ལ་ ཨ་ནི་དམིགས་བྱས་ཨ་ནི་གྲངས་ཐོ་དང་བཀའ་མོལ་མང་པོ་ཅིག་གསུངས་ཡོང་དུས། ལས་གཞི་འདི་ལ་ཡང་ཕུགས་རྒྱང་རིང་པོའི་ཐོག་ནས་ད་ལྟའི་གི་བཀའ་ཤག་གི་དགོས་ངེས་གཟིགས་ཀྱི་མེད་ན་ཡང་། མ་འོངས་པའི་བཀའ་ཤག་དང་མ་འོངས་པའི་ལས་དོན་ཐོག་ནས་སྤྱི་ཚོགས་ལ་ཁ་ཚ་དགོས་གཏུགས་ཀྱི་དགོས་ངེས་ཅིག་ཡིན་ཙང་། དེ་ཐོག་ལ་དགོངས་པ་ཆེ་བཞེས་གནང་དགོས་ཀྱི་རེད་བསམ་གྱི་འདུག་མར་ཤེས་མང་པོ་ཅིག་གིས་དང་པོ་མར་ཤེས་བཙུགས་པ་སྐབས་སུ་ལ་དེ་འདྲས་ཀྱི་འགན་ཆེན་པོ་ཅིག་འཁྱེར་དགོས་ཀྱི་བསམ་བློ་ཡོད་ཀྱི་མ་རེད། ཅིག་བྱས་ན་དངུལ་རང་བཙུགས་པ་ཡིན་གྱི་རེད། ཡིན་ནའི་ང་རང་ཚོ་དེ་བགྲོ་གླེང་མང་པོ་ཞེ་པོ་ཅིག་བྱས། དེ་ལ་ཕར་ཆུ་ཅིག་མ་སོང་ན་བླུགས་བྱས། ཨ་ནི་ཁོ་མི་གི་ཁ་ལོར་ཚོར་བ་དེ་མ་བདེ་བ་ཅིག་བཟོས་བྱས། ད་ཡང་བསྐྱར་འདུག་སེ་ཅིག་བླང་དགོས་ན་དཀའ་ངལ་ད་ཡོད་རེད་དེ། ཡིན་ན་ཡང་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་བརྒྱ་ཆ་30 35གི་ཐོག་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད་ན། དེ་ལ་ཡང་འབད་བརྩོན་ཅིག་ཞེ་པོ་བྱས། ཨ་ནི་ཏན་ཏན་མ་འོངས་པར་དགོངས་པ་ཅིག་བཞེས་དགོས་ཀྱི་རེད་བསམ་གྱི་ཡོད། ཡིན་ན་བོད་དོན་ལས་གཞི་དེ་མུ་མཐུད་ནས་འགྲོ་གི་ཡོད་རེད། འདི་གི་ལས་གཞི་གི་བརྒྱུད་རིམ་གྱི་ཐོག་ནས་ཨ་རིའི་ངོས་ནས་ད་ས་ཡ་ཕལ་ཆེར་25ལྷག་བྱུང་བྱས། དེའི་གི་བརྒྱུད་ནས་ད་ལྟའི་ཆ་ནས་ང་ཚོའི་གི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ད་ལན་སུད་ཚོང་ཁག་རེད་དེ། སྐྱེད་ཆུང་བུ་གཡར་བཏང་ཡ་རེད། དངོས་གནས་བོད་མི་སྒྲིག་འཛུགས་ཅིག་བོད་མི་གི་ཨ་ནི་བོད་གཞུང་ཅིག་ཡིན་དུས་མི་མང་ལ་བདེ་སྡུག་གི་ཨ་ནི་ལས་ཀ་ཅིག་བྱེད་དགོས་དུས། དེ་འདྲའི་གི་ཁ་ཚ་དགོས་གཏུགས་གནང་བསྡད་ཀྱི་ཡོད་རེད། དེ་མུ་མཐུད་ནས་འགྲོ་དགོས་ཀྱི་རེད། ཡིན་ནའི་ཐོག་མ་ཡོང་ཡས་དེ་ལས་གཞི་དེ་འདྲའི་ཅིག་འོག་ལ་ཡོང་ཤག་ད་ལྟ་གོང་དུ་རྒྱུན་ལས་ཀྱི་དྲི་བ་དང་པོ་དེ། ཨ་ནི་དེ་འདྲའི་གི་ཨ་ནི་འགྲོ་གྲོན་གང་ཅིའི་དཔལ་འབྱོར་ཤོག་ག་རེ་བཏང་གི་ཡོད་རེད་ཟེར་ནས་དྲི་བ་དྲིས་པ་སྐབས་སུ་ལ། ཨ་ནི་སྦྱོང་བརྡར་དང་གཞོན་སྐྱེས་དང་མི་མང་ནང་ལོགས་ལ་དཔལ་འབྱོར་གྱི་གོ་རྟོགས་དང་ད་འདི་ཅིག་སྤེལ་གྱི་ཡོད་ཟེར་ནས་ཞུས་པ་རེད་བ། ད་ལྟ་དཔལ་འབྱོར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐོར་དེ་ལ་ཡ། རང་སྐྱོང་གི་སྡེ་ཚན་ཅིག་ལ་བསྒྱུར་ཡས་དང་དེ་གསུངས་པ་རེད། ད་གྲོས་ཚོགས་ཀྱི་ཐག་གཅོད་འདི་རེད། གྲོས་ཚོགས་ཀྱི་ཐག་གཅོད་འདི་བརྒྱུད་ནས་ད་གྲོས་ཚོགས་ནང་ལ་མ་ཕྱིན་པ་ཡོད་མ་རེད། དེ་ཡང་སེ་ཡང་སེ་ཞུས་པ་ཡིན། གྲོས་ཚོགས་ཀྱི་ཐག་གཅོད་གཞིར་བཟུང་གིས་ད་འགན་འཛིན་ལྷན་ཚོགས་འདི་མ་ཤེས་བདག་པོ་ནས་བསྐོ་དགོས་ཀྱི་རེད། ད་ད་གིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་བརྒྱ་ཆ་30ཅིག་གི་མ་རྩ་དེ་བོད་མི་སྒྲིག་འཛུགས་ཀྱི་ཆགས་ཀྱི་ཡོད་རེད། འབུམ་650ནས་250ཅིག་ང་ཚོ་ཆགས་ཀྱི་ཡོད་རེད། 30ལྷག་ཅིག་ཡིན་ནའི་འདི་གི་མ་ཤེས་ཀྱི་ཐོབ་ཐང་ཡོད་པ་འདི་གཞིར་བཟུང་གིས་འགན་འཛིན་ལྷན་ཚོགས་ནང་ལོགས་ལ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་སླེབས་ཡོང་གི་རེད། ཡིན་ནའི་མ་ཤེས་བདག་པོ་ཚོས་ཀྱི་འདི་འགན་བཞེས་རོགས་བྱེད་ཀྱི་ཡོད་མ་རེད། འགན་འཛིན་ལྷན་ཚོགས་ནང་ལ་ཞུགས་ཡས་ཀྱི་འགན་ཞུ་གི་མེད་དུས་ཙམ་པ་ལ་ད་གོམ་པ་རྒྱབ་ཐུབ་ཀྱི་ཡོད་མ་རེད། ཐ་ན་ཚོགས་འདུ་ཚོགས་པའི་སྐབས་ལ་ཚང་མ་ལོག་མཉམ་ཞུགས་གནང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གནས་སྟངས་དེ་འདྲ་ཅིག་ཆགས་པ་རེད་མ་གཏོགས་ཅིག་གི་ད་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཁ་སང་ད་གྲོས་ཚོགས་འདི་ནང་ལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཞུས་ཟིན་པ་རེད། ད་གྲོས་ཚོགས་ཀྱི་ཐག་གཅོད་ཟིན་པ་རེད། ད་དུང་སླར་ཡང་གྲོས་ཚོགས་ནང་ལ་ཨུ་ཚུགས་བསྐྱོན་ནས་གསུང་ཞུ་གི་འདུག་ད་འདི་ཆ་ཚང་དབུ་ཚོས་ནས་གསུང་གི་ཡོད་ཤག་རྩིས། ག་རེ་ཟེར་ན་དབུ་ཚོས་ཀྱི་ཡོད་མ་རེད་ཟེར་ལབ་ན་ནི་ཀུན་སློང་བཞེངས་ཡ་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དངོས་ཡོད་གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དངོས་གནས་རེ་བ་ཡོད་པ་ཅིག་ལ་ད་ལྟའི་བཀའ་ཤག་དེ་གིས་མཇུག་སྐྱོང་མ་བྱེད་པའི་གནས་སྟངས་རྩ་བ་ཉིད་ནས་མེད། རེ་བ་ཡོད་པ་ཡིན་ན་ཏན་ཏན་ཅིག་མཇུག་སྐྱོང་ཡག་གི་གནས་སྟངས་ཅིག་ཡོད་རེད། ཡིན་ནའི་ཕྱོགས་གང་ནས་བལྟས་པ་ཡིན་ན་འདི་ལ་དཀའ་ངལ་ཆེན་པོ་འདུག་ད་ལྟ་གནས་ཚུལ་ཁ་ཤས་ང་ཚོ་གྲོས་ཚོགས་འདི་ལ་ཞུ་གི་ཡོད་མ་རེད། ག་རེ་ཟེར་ན་གྲོས་ཚོགས་ནས་ཞུས་ནས་ཕན་ཐོགས་ཡོད་མེད་ཡང་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་གང་ཞུ་ཕོད་པ་དེ་ག་དེ་ཆ་ཚང་ཞིག་ཞུས་ནས་ད་གྲོས་ཚོགས་ཀྱི་ཐག་གཅོད་ཟིན་པའི་གནས་སྟངས་ཤིག་རེད། དེ་ཡིན་དུས་ད་ལྟའི་གི་འདི་ནས་མར་བརྒྱུད་རིམ་ལྷག་མ་དེ་ག་རེ་ལྷག་ཡོད་པ་ཡིན་ནའི། འདི་བརྒྱ་ཆ་15 10 15གི་འདོད་པ་ཁེངས་མ་ཁེངས་སྐད་ཆ་མ་རེད། མ་ཤེས་བདག་པོ་མང་ང་གཅིག་གི་འདོད་པ་མེད་པ་ཡིན་ན་ཁོ་འདི་གཞི་བཟུང་བྱས་འགྲོ་ཡ་རེད་མ་གཏོགས་གཅིག་གི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་འདོད་པ་ཡོད་ཁྱོད་ཚོ་དེ་ག་རང་མཉམ་དུ་འགྲོ་དགོས་ཟེར་ནས་ཨུ་ཚུགས་རྒྱབ་ཡ་གང་ཡོད་མ་རེད། གང་ལྟར། གྲོས་ཚོགས་ནང་ལ་གནས་ཚུལ་འདི་སླེབས་པ་ནས་ཐག་གཅོད་བྱས་པ་ནས་བྱས་ནས་རྗེས་སུ་ཚོགས་འདུ་ཚོགས་པའི་བར་ལ་མ་ཤེས་བདག་པོ་མང་པོ་ཅིག་གིས་བསམ་བློ་འགྱུར་བ་ཐེབས་ཚར་ཤག་ཁ་སང་སྔས་མ་ཡིན་གཅིག་མིན་གཅིག་གནས་དགོས་འདུག་མ་གནས་ན་འགྲིག་གི་མ་རེད་གསུང་མཁན་ཚོ་མ་རྩ་ཐེབས་པ་ནི་བླུག་མཁན་སུ་གཅིག་མི་འདུག་གྲོས་ཚོགས་འདིའི་ནང་ལོགས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་འདི་གལ་ཆེན་པོ་རེད་གསུང་མཁན་ཚོ་གིས་དངུལ་སྐར་མ་5ཅིག་བླུག་མཁན་བྱུང་མ་སོང་། འདི་ཚགས་ཚུད་པོ་ཡོང་ཡ་ཆེད་དུ་ང་ཚོ་ཡིན་ནའི་འདི་ལ་ཡིད་ཆེས་ཡོད། དངུལ་བླུག་གི་ཡིན་ཟེར་མཁན་སུ་གཅིག་བྱུང་མ་སོང་། དེ་སྔ་གང་ཡོད་པ་ད་ག་རང་རེད་མ་གཏོགས་གཅིག་གིས་གཞན་པ་གང་ཡང་བྱུང་མ་སོང་ཞེས་ཞུ་ཡ་ཡིན། ཨ་ནི། ལས་དོན་ཡག་པོ་ཅིག་འགྲོ་གི་ཡོད་པ་ལ་ཡང་འགོག་རྐྱེན་བཟོས་པ་ཡིན་ན། ཨ་ནི་སྤྱི་ལ་ཕན་པའི་ལས་དོན་ཅིག་ལ་གནོད་པའི་ལས་ཀ་བྱས་པ་རེད། ཡིན་ནའི་ད་ལྟའི་བཀའ་ཤག་གིས་ལས་དོན་འདི་མ་འོངས་ཕུགས་རྒྱང་རིང་པོ་ལ་དཀའ་ངལ་འཕྲད་གཞི་ཅིག་ཆེན་པོ་ཅིག་མཐོང་ནས། ད་གྲོས་ཚོགས་འདི་ནང་རབ་དང་རིམ་པ་འགྲེལ་བཤད་བརྒྱབ་ནས་ཨ་ནི་ཐག་གཅོད་ཅིག་གང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདི་སྤྱི་པ་ལ་གྱོང་རག་ཡ་ལ་སྲུང་སྐྱོབ་བྱས་ཡིན་བསམ་ས་ཅིག་དྲན་གྱི་ཡོད་རེད། ད་ཡིན་ནའི་ལྟ་སྟངས་ཁ་ཁ་ཡོད་རེད་བ། སོ་སོ་སོ། ལྟ་སྟངས་ཁ་ཁ་ཡོད་དུས་ཙམ་པ་ལ་འགྲེལ་བཤད་རྒྱབ་སྟངས་མ་འདྲ་ཡོང་གི་རེད། ད་ལྟ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕུགས་རྒྱང་རིང་པོ་བསམ་བཏང་ནས་བྱེད་བསྡད་ཀྱི་ཡོད། ལས་གཞི་གཞན་པ་གང་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཡང་འདུ་བྱེད་འགྲོ་བསྡད་ཀྱི་ཡོད། དེའི་ཆེད་དུ་ས་ཡ་25ཙམ་རག་ཡོད་རེད་ཞེས་གསུངས་པ་རེད། དེ་ཚོ་ཚང་མ་ལོག་ད་ལྟ་གའི་དཀའ་ངལ་འཕྲད་བསྡད་ཀྱི་ཡོད། འཆར་གཞི་སྒྲིག་སྟངས། དངུལ་ཁང་ནང་ལ་ཉར་སྟངས། དངུལ་བུ་ལོན་སྤྲད་སྟངས། ཁ་སང་རང་ད་ཞུ་བ་ཡིན་ན། ཁྲལ་བསྡུ་ཡོང་འབབ་ལས་ཁུངས་ཀྱི་ཡོང་འབབ་ཀྱི་ཁྲལ་བསྡུ་ལས་ཁུངས་ཀྱིས་ཀོ་རོར་16། ཉེས་ཆད་ཕོག་གི་རེད་ཟེར་ནས་ནོ་ཊིས་ཅིག་འབྱོར་ཚར་སོང་། ཡིན་ནའི་འདི་སྒང་ལ་ང་ཚོ་ད་མི་ང་རང་ཚོ་ཐབས་ཤེས་བྱེད་དགོས་དེ་ང་ཚོ་བྱེད་ཀྱི་རེད། ཡིན་ནའི་ང་ཚོའི་རྩིས་ཉར་སྟངས་དང་དེ་ཚོ་ཕྲན་ཁ་དེ་ཡག་པོ་བྱས་ནས་ཡུལ་ཁྲིམས་དང་མཐུན་པ་ཅིག་མ་ཉར་བ་ཡིན་ན་མ་འོངས་པ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར་ཡ་དེ་ཚོ་ཚང་མ་ལོ། དེ་ནས་ཕྱིན་ནས་ཤུལ་བྱས་ནས་མར་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨེ་ནི་ད་ལྟ་གསར་པ་བཟོ་བཞིན་ཡོད་དེ་ནས་གང་ཡང་མ་རེད། དེ་ཚོའི་གི་གནས་སྟངས་མང་པོ་ཅིག་ལ་བལྟས་ནས་ཡུལ་ཁྲིམས་ཀྱི་གནས་སྟངས་དང་མང་པོ་ཅིག་ལ་བལྟས་ནས་ཨེ་ནི་ད་ལྟ་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་མ་གཏོགས་ཅིག་གིས་ལམ་ལྷོང་འགྲོ་ཡ་ཡོད་པ་ཅིག་ལ་ཡ་ཨ་ནི་བཀའ་ཤག་མ་བྱས་པ་དེ་འདྲ་གང་ཡང་མེད། ད་གིན་ལས་བསྡོམས་འདི་ནང་ལོགས་ལ་དཔལ་འབྱོར་སྤྱི་ཚོགས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་ཟབ་སྦྱོང་གི་སྤྲད་ཀྱི་འདུག་གསུང་ཡ་དེ་ད་ལྟ་ངས་ད་གིན་ཞུས་པ་ཡིན། སྤྱི་འཐུས་རྒྱུན་ལས་ཀྱིས་གཟིགས་ཞིབ་གནང་ནས་དྲི་བ་དང་པོ་དང་མཐའ་མ་གཉིས་དེ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁ་སང་སྔོན་མ་ངས་ཞུས་ཟིན་པ་ཡིན་ད། འདིའི་གི་སློབ་སྟོན་པ་སློབ་སྟོན་གྱི་ལས་ཀ་བྱེད་མཁན་ཉམས་ཞིབ་བྱེད་མཁན་གྱི་ཌལ་བྷག་ཟེར་ཡ་ཀམ་པ་ནི་ཞིག་གླས་པ་རེད། དེ་ལ་དངུལ་སྤྲད་ཟིན་པ་དེ་རྒྱ་གར་སྒོར་མོ་འབུམ་160་སྤྲད་ཟིན་པ་རེད། ང་ཚོ་མ་སླེབས་སྔོན་ནས། དེ་སྔོན་མ་སྙན་ཐོ་ཚང་མ་ནང་ལ་ཡོད། ད་ཁོང་ཚོའི་གི་ལས་ཀ་མཇུག་སྐྱོང་ཡག་གི་ཆེད་དུ་ཨ་ནི་དངུལ་ལྷག་མ་ཅིག་ཡོད་རེད། ད་འདི་དགོས་གལ་ཆགས་ཀྱི་མི་འདུག་ག་རེ་ཟེར་ན། ཁོང་ཚོས་ཉམས་ཞིབ་བྱས་པ་ཡིན་ནའི་འདི་མཇུག་གི་གནས་སྟངས་ང་ཚོའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་ཐོག་ནས་དགོས་གལ་ཆགས་ཀྱི་མི་འདུག་ཟེར་ནི། ཨ་ནི་དངུལ་འདི་ཌལ་བྷག་རང་ལ་སྤྲད་དགོས་རེད་ཟེར་ནས་ཁོ་རང་ཚོས་གསུངས་ཡོད་རེད། ཡིན་ནའི་དཔལ་འབྱོར་ལས་ཁུངས་ཡར་མར་སྐད་ཆ་བཤད་ནས་དུས་ནང་ནས་དངུལ་ལྷག་མ་གི་ཆ་ཤས་གཅིག་ཤེས་རིག་ལས་ཁུངས་ནང་ལོགས་ལ་སློབ་ཡོན་དང་འབྲེལ་བའི་ཐོག་ནས་མར་བཏང་ཡ་བྱས། ཆ་ཤས་གཅིག་འདི་ད་ལྟ་ཟབ་སྦྱོང་སྤྲད་ཡ་གི་འབུམ་47་འདི་བྱས། ཨ་ནི་ཆ་ཤས་གཅིག་འདི་ཌལ་བྷག་རང་ལ་མུ་མཐུད་ནས་བྱེད་དགོས་རེད་ཟེར་ཡ་དེ་རེད་ད། ད་ཌལ་བྷག་མུ་མཐུད་ནས་ག་རེ་བྱེད་ཀྱི་རེད་ཟེར། ཌོ་ལར་འབུམ་གཅིག་ཅིག་ཁོང་ཚོ་ལ་སྤྲད་ནས་དངུལ་ལྷག་མ་དེ་ག་རེ་བྱེད་ཀྱི་རེད་ཟེར་ནས་ལབ་དུས་ཙམ་པ་ལ། ཨ་ནི་ཁོང་ཚོས་ཐེབས་རྩ་སྒང་ལ་ཡ་སྣེ་མོ་ཡག་རོགས་བྱེད་ཐུབ་ཀྱི་རེད་ཟེར་ནས། ད་ད་ལྟ་བར་དུ་ཐེབས་རྩ་སྒང་ལ་སྣེ་མོ་ཡག་གི་རོགས་བྱེད་ཐུབ་ཡ་དེ་འདྲ་གང་ཡང་མི་འདུག་དེ་ཡིན་ནའི་གན་རྒྱ་དེ་ཚོ་སྔོན་མ་བཞག་ཟིན་པ་དེ་འདྲ་རེད་ཤག་བཀའ་ཤག་སྐབས་16་མ་སླེབས་སྔོན་ནས། ཨ་ནི་གན་རྒྱ་གཞིར་བཟུང་གིས་USAID་ཁོ་རང་ཚོས་ཀྱིས་མཇུག་སྐྱོང་བྱེད་དགོས་ཀྱི་ཡོད་པ་སོང་ཙང་། དངུལ་དེ་མ་སྤྲད་རང་སྤྲད་ཐུབ་པ་རེད་ཌལ་བྷག་ལ། དེ་ནང་བཞིན་གྱི་དངུལ་ལྷག་མ་དེ་གས་དེ་ང་ཚོ་ཁོང་ཚོ་སྐད་ཆ་རབ་དང་རིམ་པ་བཤད་ནས་དཔལ་འབྱོར་ལས་ཁུངས་མཉམ་དུ་སྐད་ཆ་རབ་དང་རིམ་པ་བཤད་ནས་ཤེས་རིག་ལས་ཁུངས་ལ་ཁག་ཅིག་དང་། ཨ་ནི་ད་ལྟ་དཔལ་འབྱོར་ལས་ཁུངས་ལ་ཡ་དཔལ་འབྱོར་གྱི་འགྲོ་སྟངས་དང་ཅིག་ཚོང་གི་འགྲོ་སྟངས་དང་དེ་ཚོའི་ཐོག་ལ་ཡ་ཟབ་སྦྱོང་སྤྲད་ཡ་གི་ལས་གཞི་དེ་འདུག་ཕྱིན་བརྩམས་ཐུབ་པ་བྱུང་བ་རེད་ཅེས་ཞུ་ཡ་ཡིན། ཡང་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་ནས་འགྲོ་སོང་བཏང་བྱས་བྱས་ཞུ་རྒྱུ་མ་རེད། དེ་ཨ་མི་རི་ཀའི་རོགས་དངུལ་སྔོན་མ་ཁོ་རང་ཚོ་ཡོད་བསྡད་པ་དེ་ནས་ཨ་ནི་མ་ད་ལྟ་ད་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་ནས་མི་སྦྱིན་བདག་མཉམ་དུ་འདོད་པ་བསྟུན་ནས་འགྲོ་དགོས་ཀྱི་འདུག་དེ་ཡིན་དུས་སྐད་ཆ་བཤད་བྱས་གང་ཐུབ་ཐུབ་ཅིག་ང་ཚོ་བེད་སྤྱོད་བཏང་ཡ་བྱུང་བ་བྱས། ཨ་ནི་ལྷག་མ་དེ་ཌལ་བྷག་ལ་བྱེད་དགོས་སྤྲོད་དགོས་བྱུང་བའི་གནས་སྟངས་ཅིག་དེ་འདྲ་རེད་མ་གཏོགས། ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ཡང་ཟབ་སྦྱོང་སྤྲད་ཤག་གསུང་ཡ་དེ་འདྲའི་ཡང་གོ་བ་ཏོག་ཙམ་ཞིག་མ་འདྲ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ཡང་ཚོང་གི་ལས་གཞི་ལ་རོགས་པ་བྱེད་དགོས་རེད་གསུང་ཡ་དེ། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སཱཊ་གི་བརྒྱུད་ནས་ཨ་ནི་དངུལ་ཁང་ནས་ཨོ་ཌ་རབ་ལེན་ནས་བུ་ལོན་ག་ཚོད་སྤྲད་བསྡད་ཀྱི་ཡོད་མེད་གནས་བབ་ཡོངས་རྫོགས་ཅིག་ལས་བསྡོམས་འདི་ནང་ལ་འཁོད་བསྡད་ཡོད་རེད། དེ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་སྔས་མ་གང་ཡང་མེད་པ་ཅིག་ལ་ད་དེང་སང་ཀོ་རོར་25་ལྷག་ཅིག་གི་བུ་ལོན་སྤྲད་ཀྱི་ཡོད་རེད། ད་མི་མང་ལ་ཁོ་ག་ཚོད་སྤྲད་པ་ཡིན་ནའི་འདོད་པ་ད་གང་ཡང་གང་མི་འདུག་བ། ང་ཚོ་ལས་དེ་འདྲའི་རྫོགས་མཐའ་མེད་པའི་གི་ཨམ་པ་ཅིག་དགོས་རེད་མ་གཏོགས་ཅིག་གི་གང་ཡོད་པ་དེ་ནས་ང་ཚོ་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ད་ལྟ་གནས་གནས་བར་དུ་ཁོ་བུན་གཏོང་གི་ལས་གཞི་འདི་འགྲོ་བསྡད་ཀྱི་རེད། ཡིན་ནའི་སྐྱེད་ཀ་ཆེ་ཡ་ཡོད་རེད། སྐྱེད་ཀ་ཆུང་ཆུང་གཅིག་པུ་དགའ་བ་ཡིན་ན་འགྲིག་གི་ཡོད་མ་རེད། ཡིན་ནའི་བལ་ཡུལ་ནང་ལོགས་ལ་ཡ་ད་རང་ཞོགས་ཀས་དྲི་བ་གཅིག་ལ་ལན་འདེབས་ཞུས་པ་ནང་བཞིན་བྱས་ནས་ས་གནས་ཁག་བདུན་ཞུས་ཡོད་རེད། དེ་ལ་ཡ་ཨ་ནི་USAID་དང་PRM་གི་ལས་གཞི་གཉིས་ཀ་ཡོད་རེད་དེ། USAID་གི་ལས་གཞི་གཅིག་ནང་ལ་ཨ་ནི་revolving funds་ཟེར་ཡ་དེ་མི་མང་ནས་དངུལ་བསྡུས། དེའི་སྒང་ལ་ཡ་ཨ་ནི་ཨ་རིའི་ཐེབས་རྩ་ནས་དངུལ་བླུགས་བྱས་དེ་མི་མང་ལ་བུན་གཡར་བཏང་ཡག་གི་ལས་གཞི་གཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་ས་གནས་གཅིག་ལ་ང་ཚོ་རྩིས་པ་གཅིག་གིས་འབུམ་9་ཅིག་ཚང་མི་འདུག་ཟེར་ཡག་གི་གནས་ཚུལ་གཅིག་བྱུང་བ་རེད། དེ་ལས་ང་ཚོ་ཞིབ་འཇུག་ཞུ་དགོས་ཡ་ཚོ་ཞུས་པ་ཡིན། ལས་བྱེད་དེ་ནས་ཚུར་རག་ཡག་གི་ཐབས་ཤེས་བཏང་བསྡད་ཀྱི་ཡོད། དེ་མ་གཏོགས་གཅིག་གི་སྒྲིག་འཛུགས་དེ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་རྒྱུ་མ་རེད། དེ་revolving fund་དེ་ས་གནས་རང་གི་མི་མང་དང་འབྲེལ་བའི་ཐོག་ནས་ལས་གཞི་སྤེལ་བསྡད་པ་དེ་འདྲ་ཞིག་རེད། དེ་གི་ནང་བཞིན་ཅིག་རྒྱ་གར་ནང་ལོགས་ལ་ཡོང་ས་རེད་མ་རེད་ཚོད་ལྟ་བྱེད་ཡག་གི་ཆེད་དུ་ཨ་ནི་ལ་དྭགས་དང་སྦེལ་ཀོབ་གཉིས་བདམས་བྱས་ཨ་ནི་འགོ་བཙུགས་ཡ་ཅིག་དེ་འདྲ་ཞིག་འགྲིག་བསྡད་ཀྱི་ཡོད་རེད། ད་དེ་མི་མང་རང་ནས་དངུལ་ཡོད་པ་དེ་ག་དེ་མི་མང་གཞན་པ་ལ་བུ་ལོན་བཏང་ཐུབ་ཡག་གི་གནས་སྟངས་དེ་འདྲ་ག་འདྲ་བཟོ་ཐུབ་ཡ་འདུག་དེ་ཚོ་གི་ལས་གཞི་སྒང་ལ་འགྲོ་ཡ་རེད་ཟེར་ནས། ཁ་སང་ཚོགས་གཙོ་གིས་ང་ཚོ་ད་ལྟ་དཔལ་འབྱོར་དཔལ་ལྡན་སྲིད་སྐྱོང་གིས་ཨ་ནི་དཔེ་མཚོན་ཅིག་ཞུས་སོང་། འདི་ཐོག་ལ་དཔེ་མཚོན་དང་འདྲ་བའི་ཐོག་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱས། ད་ལྟ་ངས་ཀྱི་ཨ་ནི་ རྟ་རྒྱུག་མཁན་གྱི་ལས་ཨ་ནི་ལྟ་མཁན་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། ལས་སླ་པོ་ཡོད་མ་རེད་ལབ་ནས་གསུངས་སོང་བ། རེད། ད་རྟ་ཡིན་ན་རེད། དྲེལ་ཡིན་ན་རེད། གང་ལྟར་ད་ལྟ་བཞུགས་བཞིན་པའི་སྲིད་སྐྱོང་དེ་སྔ་ཨ་ནི་ང་ཚོ་ནང་བཞིན་བསྡད་བྱས། ལྷག་པར་དུ་གྲོས་ཚོགས་ར་བ་འདིའི་གི་ཐོག་ནས་འགན་འཁྱེར་བྱས། ཨ་ནི་སྲིད་སྐྱོང་བཞེངས་པའི་སྐབས་སུ་ལ་ག་རེ་འགྲིག་གི་མེད་པ། ག་རེ་འཐུས་ཤོར་འགྲོ་གི་ཡོད་པ། ག་རེ་བྱེད་དགོས་ཀྱི་ཡོད་པ། དེའི་ཐོག་ལ་ཨ་ནི་བགྲོ་གླེང་བྱས་བྱས་ད་ལན་སྲིད་སྐྱོང་གི་རྐུབ་བཀྱག་འདི་འདྲས་ཅིག་ལ་བཞེངས་ཡོད་དུས་ང་ཚོའི་ངོས་ནས་རེ་བ་བྱེད་ཆོག་གི་རེད་བ། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ད་ཅི་དཔེ་མཚོན་ཞུས་སོང་། ཨ་རི་གཙོས་པའི་ཨ་རི་འདྲ་བོ་ཆ་ན་སྲིད་སྐྱོང་གི་ཁོ་རང་ཚོའི་སྲིད་འཛིན་དུས་ཡུན་འདི་ལོ་4་རེད། ལོ་3་རྗེས་ནས་རྗེས་མ་འོས་བསྡུ་གྲ་སྒྲིག་རེད། ད་ང་ཚོ་ལོ་2་དང་ཕྱེད་ཀ་ཟིན་པའི་ཐོག་ནས་ད་རུང་ལས་གཞི་འདིའི་ཐོག་ལ་ཨ་ནི་དྲི་བ་དྲིས་ཡས་འདི་ཀུན་སློང་འདི་དཔལ་ལྡན་ཚོགས་གཙོ་མཆོག་ཡག་པོ་ཅིག་བྱུང་ན་བསམ་པའི་ཐོག་ནས་ཨ་ནི་ཞུ་གི་ཡོད་ལ། ང་ཚོ་འགན་རེད། གང་ལྟར་ཁོ་ཤར་ལ་འགྲོ་གི་འདུག་ནུབ་ལ་འགྲོ་གི་འདུག་ང་རང་ཚོ་གི་བོད་དོན་འཐབ་རྩོད་ཆེད་དུ་ཕན་ཐོགས་ཡག་གི་ཆེད་དུ་ཨ་ནི་ང་རང་ཚོ་སྤྱི་འཐུས་ཡིན་ཙང་ང་ཚོ་འགན་པའི་ཐོག་ནས་ཞུ་གི་ཡོད་རེད་ལ། དེ་ག་ནང་བཞིན་རེ་བ་བཅོལ་གི་ཡོད་རེད། དེ་སོང་ཙང་དུས་འདི་རྫོགས་འགྲོ་གི་ཡོད་རེད། ཨ་ནི་ལས་གཞི་འདིའི་རིགས་འདི་ལྷག་བསྡད་པ་ཡིན་ན་ད་མ་འོངས་པ་བཀའ་ཤག་གིས་གནང་ཆོག་གནང་ན་འགྲིག་གི་རེད། གནང་ཆོག་གི་རེད་ལབ་ད་ཆོག་གི་རེད་དེ། ཡིན་ན་ཡང་གང་ལྟར་ད་ལྟ་ལས་ཐོག་གི་འགན་ཡོད་མཁན་ཚོ་གིས་ཨ་ནི་མུ་མཐུད་ནས་ཤུགས་ཆེ་གནང་ཐུབ་ཡས་ལ་ང་ཚོའི་ངོས་ནས་འདུག་སེ་ཅིག་ད། དུས་ཚོད་རྫོགས་གནང་སོང་། ཞུ་གི་ཡོད་ལགས། ངས་ཁ་སང་ཞུ་ཡས་འདི་རྟ་རྒྱུག་མཁན་དང་ལྟད་མོ་ལྟ་ཡས་ལྟ་མཁན་བར་ལ་ཁྱད་པར་ཡོད་རེད་ཟེར་ནས་ཞུ་ཡས་འདི་འགྲིག་མེད་པ་ཡིན་ན་ནི། དགོངས་དག་ཞུ་ཡ་ཡིན། ད་རྟ་རྒྱུག་མཁན་རྟ་རྒྱུག་མཁན་རེད། ལྟད་མོ་ལྟ་མཁན་ལྟད་མོ་ལྟ་མཁན་རེད། རྟ་རྒྱུག་མཁན་རྒྱུག་སྟངས་ག་འདྲ་རྒྱུག་གི་ཡོད་མེད་དེ་བཟོ་ལྟ་ཕྱི་ལོགས་ནས་མཐོང་མདོག་ཁ་པོ་རེད་དེ། ཡིན་ནའི་རྟ་དེ་གི་གནས་སྟངས་ག་འདྲ་ཡོད་མེད་དང་རྒྱུག་ས་གི་གནས་སྟངས་ག་འདྲ་ཡོད་མེད་དེ་ཚོ་ཚང་མ་ལོ་རྒྱུས་ལོན་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་དེ་ངས་སྤྱི་བཏང་གི་བཤད་སྲོལ་ཡོད་པ་ཅིག་རེད་མ་གཏོགས་ཅིག་གི་གཞན་པ་ངས་དེ་ཡང་ལས་སླ་པོ་ཡོད་མ་རེད་ཟེར་ནས། ཚིག་དེ་བེད་སྤྱོད་ད་བཏང་ཡོད་མེད་དྲན་གྱི་མི་འདུག་རྟ་རྒྱུག་མཁན་དང་ལྟད་མོ་ལྟ་མཁན་བར་ལ་ཁྱད་པར་ཡོད་རེད་ཟེར་ནས་དེ་ཞུས་པ་ཡིན། ཨ་ནི། ད་ལྟ་གི་ལས་ཀ་བྱེད་པའི་སྐབས་ལས་ད་ལྟ་བར་དུ་མི་ཚེ་ནང་ལ་ཉམས་མྱོང་གང་བསགས་བཞག་པ་འདི་ག་ཚང་མ་ལོ་སྤུངས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ཚོགས་གཙོ་ཡིན་པའི་སྐབས་ལས་ཉམས་མྱོང་བསགས་བཞག་པ་འདི་སྤུངས་ནས་བྱེད་ཀྱི་ཡོད། ཨ་རི་འདྲ་བོ་ཕྱིན་པ་ན་ད་ཨ་རི་དང་ང་ཚོ་བཙན་བྱོལ་སྤྱི་ཚོགས་གནས་བབ་བསྡུར་གནང་གི་ཡོད་རེད། ཨ་རི་ཡིན་ན་ལོ་4་རེད། ང་ཚོ་ཡིན་ན་ལོ་5་རེད། ཡིན་ནའི་ཨ་རི་རང་བཙན་རྒྱལ་ཁབ་རེད། ལོ་རྟག་པར་རེ་བཞིན་ཁྲལ་ཡོང་ཡ་ཡོད་རེད། དངུལ་ག་བ་ནས་ཡོང་གི་ཡོད་མེད་ཁོང་ཚོ་ཧ་གོ་གི་ཡོད་རེད། ག་བ་ལ་བཏང་དགོས་ཀྱི་ཡོད་མེད་ཁོང་ཚོ་ཧ་གོ་གི་ཡོད་རེད། གཞུང་གི་ཐག་གཅོད་བྱེད་སོང་ན་སུ་ཞིག་བོད་པ་སུ་ཞིག་བཀའ་འཁྲོལ་དགོས་ཀྱི་ཡོད་མ་རེད། ང་ཚོ་དེ་ལ་ཨ་ལེ་གྲོས་ཚོགས་ཀྱི་དངུལ་གྱི་བཀའ་འཁྲོལ་ཐོན་པ་ཡིན་ནའི་ཡང་ལས་གཞི་རེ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 ་ལ་ཡང་བྱེ་བྲག་རེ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 ་ལ་ཡང་བཀའ་འཁྲོལ་ཞུ་དགོས་ཡ་དང་འགྲོ་སྟངས་དང་མང་པོ་ཅིག་ཡོད་རེད། ད་འདི་གཉིས་བསྡུར་བ་ཡིན་ན་ང་ཚོ་གཅིག་པ་ཅིག་བསྡད་ཀྱི་མ་རེད་བསམ་གྱི་འདུག་ཡང་དེ་ནང་བཞིན་གྱི་ད་ལྟ་ངས་ཞུས་པ་ནང་བཞིན་ཁ་སང་ངས་ཞུས་པ་ཡིན། གང་ལྟར་ང་ཚོ་གྲངས་ཐོ་དང་སྒྲིག་འཛུགས་ཀྱི་འགྲོ་སྟངས་ཚོ་ཧྲ་ཏག་ཏག་ཅིག་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ཕན་མཁན་ཚོ་ལ་སྟབས་བདེ་པོ་ཞེ་དྲག་ཡོད་རེད། ཕྱག་ལས་གནང་ཡང་བདེ་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོའི་དུས་ཚོད་འདི་མང་པོ་ཞེ་པོ་ཅིག་བཟོ་ཡས་ཀྱི་དུས་ཚོད་ཅིག་འཁེལ་བསྡད་ཡོད་དུས་ཙམ་པ་ལ། ཨ་ནི་གནས་སྟངས་གཅིག་པ་གཅིག་ཆགས་ཀྱི་ཡོད་མ་རེད་ཟེར་ནས། ཕན་ནས་ཕར་ལོ་མང་པོ་ཁོང་ཚོ་འཛིན་སྐྱོང་གི་འགྲོ་སྟངས་ཚོ་ཧྲ་ཏག་ཏག་ལས་བྱེད་ཀྱི་ནུས་པ་ཡིན་ནའི་ཧྲ་ཏག་ཏག་ལོ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ཆབ་སྲིད་དང་དེ་འདྲ་མང་པོ་སྒང་ལ་ཡ་མཁས་པ་དེ་འདྲ་ཡོད་དེ་ང་དེ་འདྲ་ཡོད་རེད། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་གནས་བབ་ག་འདྲ་ཆགས་བསྡད་ཡོད་མེད་ང་ཚང་མ་ལ་མཁྱེན་མཁྱེན་པ་རེད་བ། འོ་དེ་འདྲ་ཞིག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན།